རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་388ནས། མགོ་ལོག་གཅིག་སྒྲིལ་རྫོང་ཁོངས་ནས་ཕྱིར་སྐོར་བྱས། ཕྱི་ལོ་2012ཟླ་དང་པོའི་ཚེས་14དང་15ཉིན་གཉིས་རིང་མགོ་ལོག་གཅིག་སྒྲིལ་རྫོང་གི་སྦྲ་སེར་ཤང་ཡུལ་ཚོའི་མི་མང་བཅུ་གྲངས་ཤིག་གིས་ཡུལ་ཚོའི་གཞུང་གི་ལས་ཁུངས་མདུན་དུ་མ་ཎི་བགྲང་བཞིན་ཞི་བའི་ངོ་རྒོལ་བྱས། རས་དཀར་པོའི་སྟེང་གོང་ས་མཆོག་བོད་ལ་ཕེབས་དགོས། གོང་ས་མཆོག་གི་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ལ་རང་དབང་དགོས་སོགས་བྲིས་ཡོད་པའི་གནས་ཚུལ་ཐོན། དཔལ་ཡུལ་ཡུལ་ཚོ་ནས་ཕྱི་ལོ་2012ཟླ་དང་པོའི་ཚེས་15ཡས་མས་སུ། གཅིག་སྒྲིལ་རྫོང་དཔལ་ཡུལ་ཤང་ཡུལ་ཚོའི་མི་མང་འབོར་ཆེན་གྱིས་ཡུལ་ཚོའི་གཞུང་གི་ལས་ཁུངས་ཀྱི་གཡས་གཡོན་དུ་ཞི་བའི་ངོ་རྒོལ་སྐད་འབོད་ཤུགས་ཆེ་བྱས་པའི་གནས་ཚུལ་ཐོན། ཁམས་སོག་རྫོང་དུ་བོད་མི་གཉིས་འཛིན་བཟུང་། ཕྱི་ལོ་2012ཟླ་དང་པོའི་ཚེས་15ཉིན། ཁམས་སོག་རྫོང་ཙན་དན་དགོན་པའི་གྲྭ་ཆོས་དབྱིངས་བློ་རྒྱལ་དང་། ཆོས་འཕེལ་ཟླ་བ་ཟེར་བ་གཉིས་སོག་རྫོང་ཉེན་རྟོག་མི་སྣས་འཛིན་བཟུང་བྱས་འདུག་ཆོས་དབྱིངས་བློ་རྒྱལ་རང་ལོ་31། སོག་རོང་སྨད་སོ་ཐུབ་ལགས་ཀྱི་བུ་ཡིན་པ་དང་། ཆོས་འཕེལ་ཟླ་བ་རང་ལོ་22། རང་ལོ་22། གཡག་ལ་ཤང་གྲོང་ཚོ་གཉིས་པའི་འགོ་པའི་རང་གྲོལ་གྱི་བུ་ཡིན་འདུག་ཁོང་གཉིས་གོང་ཚེས་ཉིན་གྲྭ་མང་རྣམས་འཁོར་ཞག་གི་དུས་ཚོད་དང་བསྟུན་ནས་སོག་རྫོང་སྤྱི་བདེ་ལས་ཁུངས་སུ་ཤོག་ལབ་ནས་འཛིན་བཟུང་བྱས་ཡོད་པ་དང་། ཁོང་གཉིས་འཛིན་བཟུང་བྱེད་དགོས་དོན་དང་གང་དུ་བཀག་ཉར་བྱས་ཡོད་མེད་ཤེས་རྟོགས་གང་ཡང་བྱུང་མི་འདུག་ནང་མི་རྣམས་ཀྱིས་ཁོང་གཉིས་གང་དུ་ཡོད་པ་ཤེས་རྟོགས་བྱུང་མེད་པ་མ་ཟད། ཐུག་འཕྲད་བྱེད་བཅུག་མེད་པ་དང་། ཆོས་འཕེལ་ཟླ་བ་ལགས་ཀྱི་ཤག་ནས་རྔ་བ་ཀིརྟི་དགོན་པའི་གྲྭ་པ་མེ་སྲེག་གཏོང་བའི་དཔེ་རིས་མང་པོ་ཡོད་པར་བསྙད་ནས་འཇུ་བཟུང་བྱས་འདུག་ཁག་ཅིག་གིས་ཕྱི་ལོ་2011ཟླ་12པའི་ཚེས་16ཉིན་ཐོན་པའི་སྦྱར་ཡིག་དང་འབྲེལ་བ་ཡོད་པར་བསྙད་ནས་འཛིན་བཟུང་བྱས་པར་ཚོད་དཔག་བྱེད་ཀྱི་ཡོད་འདུག་དེ་བཞིན་ཙན་དན་དགོན་གྱི་དགེ་འདུན་པ་རྣམ་རྒྱལ་ཚུལ་ཁྲིམས་ཟེར་བ་ཞིག་ཀྱང་ཕྱི་ཕྱོགས་ལ་འབྲེལ་བ་ཡོད་པར་བསྙད་ནས་ཉིན་བདུན་ཙམ་རིང་དྲི་རྩད་བཀག་ཉར་བྱས་ནས་གློད་ཡོད་འདུག་ལས་བྱེད་མི་སྣ་བོད་མི་བློ་བཟང་ཟེར་བ་ཞིག་སོག་རྫོང་ཙན་དན་དགོན་པའི་དོ་དམ་པར་བསྐོ་བཞག་བྱས་རྐྱེན། དགོན་ནང་གི་གྲྭ་མང་རྣམས་འཁོར་ཞག་ལ་ཕྱིན་ཡོད་འདུག་དེང་སྐབས་ཙན་དན་དགོན་པ་དང་སོག་རྫོང་གི་ཁྲིམས་ལུགས་དུ་སྒྲིག་ཆས་མ་གྱོན་པའི་ཉེན་རྟོག་མི་སྣ་མང་པོ་འགྲེམས་འཇོག་བྱས་ནས་དམ་དྲག་ཤུགས་ཆེན་བྱེད་བཞིན་འདུག་ཅེས་འགྲེལ་བརྗོད་གནང་སོང་། མགོ་ལོག་པད་མ་རྫོང་གི་ཕྱིར་རྒོལ་སྐོར། ཕྱི་ལོ་2012ཟླ་དང་པོའི་ཚེས་15ཉིན་པད་མ་རྫོང་གི་སྲང་བར་དུ་བླ་མ་ག་གེ་མོ་ཞིག་གིས་དབུ་ཁྲིད་དེ་རིམ་བཞིན་སྐད་འབོད་ཁྲོམ་སྐོར་ཐེངས་གསུམ་བྱས། ཉིན་དེར་རྫོང་ཉེན་རྟོག་པ་དང་དམག་མི་གང་ཡང་སླེབས་མེད་ཀྱང་། པར་མང་པོ་བརྒྱབ་པ་མཐོང་ཡོད་འདུག་ཟླ་འདིའི་ཚེས་18ཉིན་གྱི་དུས་ཚོད་11ཕྱེད་ཀ་ཙམ། དུས་ཚོད་11ཕྱེད་ཀའི་ཐོག་པད་མ་རྫོང་ལྕགས་རི་ཤང་ཡུལ་ཚོའི་ཨ་སྐྱོང་རྒྱ་དགོན་པའམ་ཨ་སྐྱོང་ཇོ་ནང་དགོན་པའི་གྲྭ་པ་20མི་མང་གིས་མིང་དང་ནང་མིའི་གནས་ཚུལ་ཤེས་ཀྱང་དགོས་དབང་གིས་འདིར་བཀོད་མེད། གོང་ས་མཆོག་གི་སྐུ་པར་དང་འཕྲེད་དར་ཆེན་པོ་གསུམ་བཟུང་ནས་ རྫོང་གི་ཁྲོམ་གཞུང་དུ་ཞི་རྒོལ་ཁྲོམ་སྐོར་བྱས། འཕྲེད་དར་གཅིག་གི་སྟེང་ལ་ང་ཚོར་རང་དབང་དགོས། གཅིག་གི་སྟེང་ལ་ཞི་བདེའི་དེད་དཔོན་བོད་ལ་ཕེབས་པར་རང་དབང་དགོས། གཅིག་གི་སྟེང་ལ་པཎ་ཆེན་རིན་པོ་ཆེས་གཙོས་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་ཞེས་བཀོད་ཡོད་ལ། ཁོང་ཚོས་རྫོང་གི་བསམ་མེད་ནས་འགོ་བཙུགས་ཏེ་སྐད་འབོད་བྱས། སྐབས་དེར་རྫོང་དེའི་ལྕགས་རི་ཤང་ཡུལ་ཚོའི་ཨེན་ཚ་དགོན་པའི་གྲྭ་པ་དྲུག་གིས། མི་མང་འདི་དག་གི་མིང་དང་ནང་མིའི་གནས་ཚུལ་ཤེས་ཀྱང་དགོས་དབང་གིས་འདིར་བཀོད་མེད། ཕྱག་ཏུ་གོང་ས་མཆོག་གི་སྐུ་པར་བཟུང་ནས་སྐད་འབོད་ཁྲོམ་སྐོར་བྱས་ཡོད་ལ། ཁོང་དྲུག་གིས་རས་དཀར་པོའི་ཐོག་བོད་རང་བཙན་ཞེས་པའི་ཡི་གེ་བྲིས་ཏེ་མགོ་ལ་བཅིངས་ཡོད་འདུག་དེ་བཞིན་དུ་ཨ་སྐྱོང་ཚོ་བའི་མི་སྐྱ་ཞིག་གི་ལག་ཏུ་གོང་ས་མཆོག་གི་སྐུ་པར་བཟུང་ནས་རྫོང་སྲིད་གཞུང་སྒོ་ཁར་སོང་སྟེ་སྐད་འབོད་བྱས། དེ་ཙམ་ནས་ཁྲོམ་སྐོར་སྐད་འབོད་ཕྱོགས་གསུམ་ཀ་མཉམ་དུ་འཛོམས་པ་དང་། ཁོང་ཚོར་རྒྱབ་སྐྱོར་བྱེད་མཁན་བོད་རིགས་སྐྱ་སེར་30་ལྷག་བཅས་ཁྱོན་མི་གྲངས་50་ལྷག་གིས་པད་མ་རྫོང་གི་ཁྲོམ་གཞུང་ལ་ཁྲོམ་སྐོར་གསུམ་བྱས། དེ་ནས་གོང་ས་མཆོག་གི་སྐུ་པར་དང་ནང་པའི་ཆོས་དར་འཕྲེད་དར་བཅས་པད་མ་རྫོང་མཁར་དཀྱིལ་ལ་མེ་ཏོག་པད་མ་འདབ་བརྒྱད་ཆེན་པོ་ཞིག་བཙུགས་ཡོད་པ་དེའི་ཐོག་ལ་འཕྱར་ནས་བཞག་ཉིན་དེར་ལྕགས་རི་དབང་རྩ་དགོན་པའི་གྲྭ་པ་དྲུག་པོ་རྫོང་སྲིད་གཞུང་གི་སྒོ་ཆེན་དུ་སྐད་འབོད་བྱེད་སྐབས། ཉེན་རྟོག་པ་དང་དམག་མི་མང་པོ་ཐོན་ནས་ཁོང་ཚོ་འཇུ་བཟུང་བྱེད་གྲབས་སྐབས། ཨ་སྐྱོང་ཇོ་ནང་དགོན་པའི་གྲྭ་པ་དང་། ས་གནས་སེར་སྐྱ་མང་ཚོགས་བཅས་ཀྱིས་སྐད་འབོད་བྱེད་བཞིན་རྫོང་སྲིད་གཞུང་སྒོ་ཁར་ཐོན་པས་ཁོང་དྲུག་འཛིན་མ་ཐུབ་པར་ཉེན་རྟོག་དམག་མིས་ཕྱིར་འཐེན་བྱས་འདུག་ལ། ཁྲོམ་དཀྱིལ་གྱི་པད་མ་འདབ་བརྒྱད་སྟེང་གི་གོང་ས་མཆོག་གི་སྐུ་པར་དང་འཕྲེད་དར་སོགས་ཉིན་དེའི་མཚན་མོའི་དུས་ཚོད་12་བར་དུ་མར་ལེན་ཐུབ་མི་འདུག་ཟླ་འདིའི་ཚེས་19་ཉིན་སླར་ཡང་རྫོང་ཉེན་རྟོག་པ་དང་ལས་བྱེད་མི་སྣ་ཡོང་ནས་ཨ་སྐྱོང་ཇོ་ནང་དགོན་པའི་གྲྭ་པ་སྐད་འབོད་བྱེད་མཁན་རྣམས་རྒྱ་གཞུང་ལ་རྩིས་སྤྲོད་བྱེད་དགོས་པའི་བཀའ་ཕབ་ཀྱང་། མི་མང་གིས་བཀག་འགོག་བྱས་ཏེ་གྲྭ་པ་གཅིག་ཀྱང་རྩིས་སྤྲོད་བྱས་མེད། ཟླ་འདིའི་ཚེས་20་ཉིན་ཉེན་རྟོག་པ་དང་ཉེན་རྟོག་དམག་མི་འབོར་ཆེན་སླེབས་ནས་ཨ་སྐྱོང་ཇོ་ནང་དགོན་པའི་གྲྭ་པ་འཛིན་བཟུང་དང་། དགོན་པའི་ཆོས་སྒོ་རྒྱག་རྒྱུ་ཡིན་ཟེར་སྐབས་ཨ་སྐྱོང་སྡེ་བའི་ཡུལ་མི་700་ལྷག་དགོན་ཐོག་ཏུ་འཛོམས་ཏེ་དགོན་པའི་མཐའ་བསྐོར་ནས་ཉིན་གང་བསྡད་པར་བརྟེན། གྲྭ་པ་གཅིག་ཀྱང་འཛིན་བཟུང་བྱེད་ཐུབ་མེད་ལ། དགོན་པའི་ཆོས་སྒོའང་ཉིན་དེར་བརྒྱབ་ཐུབ་མེད། ཟླ་འདིའི་ཕྱི་ཚེས་21་ཉིན། ལྕགས་རི་དབང་རྩ་དགོན་དང་ཨ་སྐྱོང་རྒྱ་དགོན་པ་གཉིས་ཀྱི་ནང་ལ་རྫོང་གི་ལས་བྱེད་རུ་ཁག་ཡོང་ནས་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་གཏོང་རྒྱུ་བཤད་ནའང་། ཨ་སྐྱོང་རྒྱ་དགོན་པའི་དགེ་འདུན་པ་གཅིག་ཀྱང་དགོན་པར་ཞུགས་མ་བཟོད་པར་རི་ལ་བྲོས། དགོན་པའི་ནང་ཆོས་ལུགས་ཀྱི་བྱེད་སྒོ་གཅིག་ཀྱང་སྤེལ་མི་ཆོག་པའི་བཙན་བཀའ་བཏང་ནས་ད་ལྟའི་བར་དགོན་པའི་ཆོས་སྒོ་བརྒྱབ་པ་དང་གཅིག་མཚུངས་ཡིན། མེ་མདའ་དང་མེ་ལྕེ། བོད་ནང་དུ་མེ་ལྕེ་རེ་མཆེད་ཀྱི་འདུག་ལ། མེ་ལྕེ་དེ་དག་མེ་མདའ་བརྒྱབ་ནས་གསོད་ཀྱི་འདུག་ བདུན་པར་ཕྱི་ལོ་2012ཟླ་དང་པོའི་ཚེས་15། རྩོམ་པ་པོ་ཉི་ནག་ཚང་། གལ་སྲིད་མི་རིགས་ཀྱི་དཀར་ནག་དང་བདེན་རྫུན་གྱི་དབྱེ་བ་ཅུང་ཤེས་ནས་ད་ལྟའི་བོད་ནང་ལ་ལྟ་དུས། མ་མཐར་ཡང་འདི་ལྟ་བུ་ཞིག་མཐོང་དགོས་པར་འདུག་རྒྱ་ནག་གི་ཉེན་རྟོག་པ་དང་དྲག་ཆས་མི་སྣ། བཅིངས་འགྲོལ་དམག་མི་དག་གིས་གོ་མཚོན་ལྗིད་པོ་དག་བོད་ནང་དུ་ཁྱེར་ཡོང་ནས། མི་མང་གི་དཀྱིལ་ལ་རང་འདོད་ལྟར་མེ་མདའ་བརྒྱབ་པ་དང་། ཆབ་སྲིད་ཀྱི་དོགས་གཞི་ཡོད་པའི་རིགས་ལ་ཡང་མེ་མདའ་བརྒྱབ་ནས་གསོད་ཀྱི་ཡོད་པ་རེད། ཁོ་ཚོ་ནི་རི་དྭགས་རྔོན་དུ་ཡོང་བ་ལྟ་བུ་ཞིག་ཡོད་པ་རེད། ཁོ་ཚོ་ད་བར་དུ་བསད་པའི་བོད་མི་དེ་དག་སུ་གཅིག་གི་ལག་ཏུ་མེ་མདའ་ཕར་ཞོག་ཐ་ན་གྲི་ཆུང་རེ་བཟུང་ནས་རྒྱག་མཁན་དང་ངོ་རྒོལ་ཁྲོམ་སྐོར་བྱེད་མཁན་བྱུང་མྱོང་མེད། འདས་པའི་ལོ་30དང་40བར་དུ་བོད་པ་མེ་མདའ་བཟུང་མཁན་ཞིག་ཁྲོམ་ལ་འབུད་མྱོང་མེད་ལ། རྒྱ་ནག་གི་ཉེན་རྟོག་པ་དང་དམག་མི་སུ་གཅིག་གིས་ཀྱང་བོད་པ་ཞིག་གིས་བསད་པའི་གནས་ཚུལ་བྱུང་མེད། ཡིན་ཡང་རྒྱ་ནག་གཞུང་གིས་དུག་རྫས་དང་གོ་མཚོན་གང་བདེ་སྤྱད་དེ་བོད་པ་ཚོ་གསོད་ཀྱིན་པའི་གནས་ཚུལ་དེ་ཡོངས་གྲགས་ནས་རྒྱུན་ལྡན་དུ་གྱུར་ཡོད། འདས་པའི་ཉིན་དྲུག་གི་རིང་ལ་དོན་རྐྱེན་དེ་འདྲ་ཐེངས་གཉིས་ལ་བྱུང་ཞིང་། གཅིག་ནི་མདོ་སྨད་བླ་བྲང་ཨ་མཆོག་ཚོ་བ་དང་། ཅིག་ཤོས་དེ་མདོ་སྨད་རྔ་བ་རྫོང་རེད། རྒྱལ་སྤྱིའི་སྟེང་ནས་ཀྱང་བོད་རྒྱའི་བར་གྱི་དཀའ་རྙོག་འདི་སེལ་དགོས་པར་བཤད་མཁན་དང་། བོད་པ་ཚོ་ཡང་འགྲོ་བ་མི་ཡི་རིགས་སུ་བརྩིས་ཏེ། ཁོ་ཚོའི་གཞི་རྩའི་ཐོབ་ཐང་ལ་བརྩི་བཀུར་བྱེད་དགོས་ཚུལ་བཤད་མཁན་ཡོད་རུང་། འདི་ལྟར་མི་མང་གི་ཞི་བའི་ངོ་རྒོལ་དང་གཞུང་གི་དྲག་པོའི་བཙན་གནོན་བར་ན་ཆ་མི་མཉམ་ལ། རྣམ་འགྱུར་མི་མཚུངས་པ། ངོ་ཡ་བྱེད་སྟངས་ཀྱི་ངོ་བོ་མི་གཅིག་པའི་འགལ་བ་ཆེན་པོ་ཞིག་ཡོད་པ་དེ་གཏན་འཁེལ་མི་འདུག་སྲིད་གཞུང་ཞིག་གི་ངོས་ནས་མི་མང་གི་ངོ་རྒོལ་ལ་མགོ་སྐོར་དང་སྟངས་འཛིན་བྱེད་པ་ནི་རྒྱལ་ཁབ་ཚང་མའི་ལུགས་སྲོལ་ཡིན་རུང་། རྒྱ་ནག་གཞུང་གིས་བོད་པ་ཚོའི་མི་སྒེར་གྱི་གསོད་ཆོག་ཆོག་ཅིག་ཏུ་ལྟ་གི་ཡོད་ལ། བོད་ས་ཁུལ་ལ་བཀྲམ་པའི་དམག་དཔུང་དེ་དག་གིས་སྤྱི་ཚོགས་བརྟན་ལྷིང་དང་ཞི་བདེ་ལ་རྒྱུ་རྐྱེན་མེད་པར། བོད་པ་ཚོ་ཚར་གཅོད་མཁན་དང་དཔུང་ངོམ་བྱེད་མཁན་ཁོ་ནར་གྱུར་ཡོད། ཉིན་ཤས་གོང་ངས་བསླབ་གསུམ་པར་ཉན་སྟངས་ཞེས་པའི་ཟིན་བྲིས་ཐུང་ཐུང་ཞིག་བྲིས་པ་ཡིན། དེའི་རྗེས་ནས་ངས་བོད་པ་གང་འཚམ་ཞིག་ལ་ཁ་བརྡ་བྱེད་སྐབས། ཁོང་ཚོ་བརྒྱ་ཆ་90ལྷག་གི་སེམས་ལ་བསླབ་གསུམ་པ་ཞིག་ཡོང་གི་འདུག་ལ། ད་ནི་འུ་ཐུག་སོང་ཟེར་མཁན་དང་། ད་ནི་དངོས་གནས་སྡོད་འཇུག་གི་མི་འདུག་ཟེར་མཁན། གོ་སྐབས་ཤིག་ཡོད་རྒྱུ་ན་ཟེར་མཁན། གཏོར་རྒོལ་རེད། སེམས་ལ་མི་ཤི་རང་ཤི་རེད་ཟེར་མཁན་སོགས་འདུག་དག་སྣང་ཞོགས་པར་དྲ་རྒྱ་ཁ་ཕྱེ་དུས་སླར་ཡང་ཛ་དྲག་གི་གནས་ཚུལ་ཞིག་མདོ་སྨད་རྔ་པ་རུ་བྱུང་ཞིང་། རྒྱ་ནག་གི་ཉེན་རྟོག་པ་ཚོས་མང་ཚོགས་ཀྱི་དཀྱིལ་ལ་ མེ་མདའ་བསྐོར་བ་སོགས་རེད། སྔོན་ཆད་ཕ་ཡུལ་གྱི་གྲོགས་པོ་ཚོས་བོད་སེམས་བོད་ཀྱི་གཤིས་ཞེས་བཤད་མྱོང་བ་ལྟར། ད་ནི་བོད་མི་རིགས་ཀྱི་སེམས་ཁམས་དེ་གང་ཞིག་ཏུ་ཡོད་བཞིན་པ། གང་ཞིག་ཏུ་ཡོད་བཞིན་པ་ནི་ཅུང་ཚོད་དཔག་ཐུབ་པ་ཞིག་རེད། རྒྱ་ནག་གཞུང་གིས་བོད་རྒྱའི་བར་ན་ཞི་བའི་གྲོས་མོལ་ཟེར་བ་ཞིག་ཡོང་ཐབས་མེད་པར་བཤད་ལ། དགོས་གལ་ལ་ཐུག་དུས་དྲག་པོའི་མགོ་གདོང་ནི་གཡོལ་ཐབས་མེད་པ་ཞིག་ལ་ལྟ་གི་ཡོད། རྒྱ་གཞུང་གི་ལྟ་ཚུལ་ལྟར་ན། བོད་པ་ཞིག་གིས་རྒྱ་མི་རིགས་ཤིག་ལ་གནོད་པ་ཕྲན་བུ་ཙམ་བྱས་ཚེ། བོད་པ་དེར་ཆབ་སྲིད་ཀྱི་ནག་ཉེས་ཤིག་ཡོད་ལ། རྒྱ་མི་ཞིག་གིས་བོད་པ་ཞིག་བསད་ཚེ། ཉེས་པ་དེ་སླར་ཡང་བོད་པ་དེའི་མགོ་ན་ཡོད། དེའི་རྒྱུ་མཚན་ནི། ཁྱོད་བོད་པ་ཡིན་པའི་རྐྱེན་ཁོ་ནར་ཐུག་ཡོད། དེ་བས། བྱང་ཆུབ་ཀྱི་སེམས་སྦྱང་མཁན་གྱི་སྐྱེས་བུ་དམ་པ་ཞིག་ཡིན་ན། གནས་ཚུལ་ཐ་དད་ཡིན་རུང་། བོད་རིགས་མི་དམངས་དཀྱུས་མ་ཚོའི་སེམས་ན། གནོན་མི་ཐུབ་པའི་ཁོང་ཁྲོ་ཞིག་འབར་བཞིན་པ་ནི་མངོན་གསལ་རེད། ཁྱེད་ཀྱིས་ཟིན་བྲིས་འདི་བཀླགས་རྗེས། སོ་སོའི་སེམས་ལ་ཡང་བརྟག་དཔྱད་ནན་པོ་ཞིག་ཐོངས་དང་། མ་མཐར་ཡང་ཁྱོད་ཀྱི་སེམས་ན་འགལ་འདུ་དང་ཐེ་ཚོམ་གྱི་བསམ་ཚུལ་སྣ་ཚོགས་ཤིག་འཕྱོ་བཞིན་པ་གོར་མ་ཆག་པར་འདོད། ལྷག་པར་དུ་བོད་ནང་གི་ཞི་བའི་མེ་ལྕེ་དེ་དག་ལ་ཁོང་ཚོས་མེ་མདའ་བརྒྱབ་ནས་གསོད་བཞིན་པའི་སྐབས་དེར། སེམས་ཁམས་དེ་རྒྱུན་གཏན་ལ་འབབ་ཐུབ་ཀྱི་མེད། རྒྱལ་སྤྱི་དང་རྒྱ་ནག་གི་སྲིད་དོན་པ་དང་ཤེས་ཡོན་པ་དག་གིས་ད་སྐབས་རྒྱ་གཞུང་ལ་ངེས་པར་དུ་གནོན་ཤུགས་སྤྲོད་རྒྱུ་དེ་ནི་ས་གནས་སོ་སོར་བོད་རིགས་མི་དམངས་ཀྱི་ཞི་བའི་ངོ་རྒོལ་ཅི་ཙམ་ཡོད་རུང་། དེ་དག་གི་སྟེང་ལ་དྲག་པོའི་གོ་མཚོན་ནམ་ཡང་བཀོལ་མི་ཆོག་རྒྱུ་དེ་རེད། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་392ནས། རྒྱ་ནག་གཞུང་གིས་རང་ལུས་མེར་སྲེག་གཏོང་མཁན་བོད་མི་ནག་སུབ་བཏང་བ། ཕྱི་ལོ་2012ཟླ་དང་པོའི་ཚེས་15ལ་དཔལ་རྩོམ་པ་པོ་ཚེ་རིང་འོད་ཟེར། བསྒྱུར་བ་པོ་སྒྲོལ་དཀར། བོད་ནང་གི་བོད་མིས་རང་ལུས་མེར་སྲེག་བཏང་བར་ཕྱི་མིག་ལྟ་སྐབས། ཕྱི་ལོ་2009ཟླ་གཉིས་པའི་ཚེས་27ཉིན་སི་ཁྲོན་ཞིང་ཆེན་རྔ་པ་རྫོང་ལ་གནས་ཚུལ་ཐོག་མ་འདི་ཐོན་ཡོད། དེ་ནས་ཕྱི་ལོ་2011ལོའི་ཟླ་གསུམ་པའི་ཚེས་16ཉིན་སི་ཁྲོན་ཞིང་ཆེན་རྔ་པ་རྫོང་ལ་གནས་ཚུལ་ཐེངས་གཉིས་པ་འདི་ཐོན་ཞིང་། དེའི་རྗེས་ལ་མི་གྲངས་ཉིན་རེ་བཞིན་འཕར་སྣོན་ཕྱིན་པ་མ་ཟད། ས་གནས་ཀྱང་ཁག་མི་འདྲ་བ་མང་པོ་ཐོན་ཏེ། ཐ་ན་གུས་མོའི་རྩོམ་ཡིག་ནང་རང་ལུས་མེར་སྲེག་གཏོང་མཁན་གྱི་བོད་མིའི་གྲངས་ཚད་གཏན་འཁེལ་བ་ཞིག་འབྲི་ཐུབ་མི་འདུག་གང་ཡིན་ཞེ་ན། ཡང་རང་ལུས་མེར་སྲེག་གཏོང་མཁན་གསར་པ་ཐོན་སྲིད་པ་རེད། བོད་ནང་གི་བོད་མིས་རང་ལུས་མེར་སྲེག་གཏོང་བ་དེས་རྒྱ་ནག་གཞུང་ག་ཅི་འདི་ཅི་མེད་པར་ཁ་སྐྱེངས་པོ་བྱུང་ཡོད། གང་ཡིན་ཞེ་ན། ད་ལྟ་བར་ཁོ་པས་ག་དུས་ཡིན་རུང་བོད་ཀྱི་ཡར་ལངས་ཤིང་དྲན་ཟེར་བར་བཅིངས་འགྲོལ་ཟེར་བ་བཏང་སྟེ། བོད་མི་མང་དུས་དེ་ནས་བདེ་སྐྱིད་ཀྱི་འཚོ་བ་སྐྱེལ་རྒྱུ་ བྱུང་བ་ཁོ་པས་བརྗོད་ཀྱི་ཡོད། ཡིན་ནའི། བོད་ནང་གི་བོད་མི་མང་པོ་དེ་འདྲའི་རང་ལུས་མེར་སྲེག་གཏོང་གི་ཡོད་ལ། དེ་ཡང་ལོ་16་ནས་41་བར་དང་། དེའི་ནང་དགེ་འདུན་པ་དང་བཙུན་མ་ཡོད་པ་དང་། ད་དུང་སྤྲུལ་སྐུ་ཡང་ཡོད་ལ། ཡང་ཤན་པ་དང་འབྲོག་པ་ཡོད་པའི་ཐོག་ཁྱིམ་ཚང་གི་པ་ཕ་ཡང་ཡོད་པ་རེད། ཁོ་ཚོ་ཚང་མ་རླབས་ཆེན་གྱི་གུང་ཁྲན་ཚོགས་པའི་བཅིངས་འགྲོལ་ཟེར་བ་བཏང་བའི་ཡར་ལངས་ཞིང་བྲན་ཟེར་བའི་མི་ཐོག་རྗེས་མ་ཚོ་མ་རེད་དམ། བྱས་ན། ཁོ་ཚོས་གང་ལ་ཡང་མ་འཛེམས་པར་རང་ལུས་མེར་སྲེག་གཏོང་དོན་གང་ཡིན་ནམ། དོན་དངོས་ཐོག་རང་ལུས་མེར་སྲེག་གཏོང་སྟེ། མི་སེར་སྤེལ་མཁན་སྲིད་དབང་གདུག་རྩུབ་ཅན་དེར་ངོ་རྒོལ་བྱས་པ་དེས། ཁོང་ཚོས་ནག་བསུབ་གཏོང་བའི་ཆེད་དང་། བོད་ཀྱི་ས་གནས་ཁག་ནང་དེ་སྔ་བྱུང་མྱོང་མེད་པའི་དྲག་གནོན་གྱི་དངོས་ཡོད་གནས་ཚུལ་འདི་འགེབས་སྲུང་བྱེད་པའི་ཆེད་དུ་རྒྱ་ནག་གཞུང་དང་། དེའི་མགྲིན་པ་ལྟ་བུའི་ཤིན་ཧྭ་གསར་འགྱུར་ཁང་གིས་ཁོང་ཚོའི་མིང་ནག་བསུབ་བཏང་བའི་བྱ་ཐབས་བེད་སྤྱོད་བཏང་སྟེ་རང་ལུས་མེར་སྲེག་གཏོང་མཁན་བོད་མིར་ཀུན་སྤྱོད་ཐོག་ནས་སྐྱོན་བརྗོད་བཏང་སྟེ། ཁོང་ཚོའི་རྣམ་པར་སྐྱོན་ཆ་བཟོ་རྩིས་བྱ་གི་ཡོད། དེ་ཡང་དཔེར་ན། རང་ལུས་མེར་སྲེག་གཏོང་མཁན་བོད་མིར་རྒྱལ་སེར་གྱི་ནད་ཟེར་བ་ཕོག་ཡོད་པ་དང་། ཡང་ན་སེམས་པ་ཐང་ཐང་མེད་པ་ཟེར་བ། དེ་བཞིན་རྐུན་མ་དང་ཡང་ན་ལུགས་མཐུན་མིན་པའི་ཕོ་མོའི་འབྲེལ་བ་ཡོད་པ་ཟེར་བ། དེ་མིན་ཡང་བཟའ་ཟླའི་བར་འགལ་ཟླ་བྱུང་བ་ཟེར་བ་སོགས་བརྗོད་ཀྱི་ཡོད་ལ། ཐ་ན་རང་ལུས་མེར་སྲེག་གཏོང་མཁན་གྱི་བོད་མིར་དེ་ལས་གདུག་རྩུབ་ཆེ་བའི་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་པ་ནི། ཏཱ་ལའི་རུ་ཚོགས་ཀྱིས་དངུལ་སྤྲད་དེ་ཕུང་པོ་ཉོས་པ་ཟེར་བ་ཡང་བརྗོད་ཀྱི་ཡོད། ཤིན་ཧྭ་གསར་འགྱུར་ཁང་ནས་ད་དུང་དངོས་གནས་བྱུང་བ་བཞིན་རང་ལུས་མེར་སྲེག་གཏོང་མཁན་བོད་མི་བདེ་འཇགས་སྲུང་མཁན་ཉེན་རྟོག་དམག་མིའི་སྐབས་འཕྲལ་སྨན་བཅོས་སྲོག་སྐྱོབ་ཟེར་བ་བྱས་པ་དང་རྨས་སྐྱོན་ཕོག་པ་དེ་ཚབས་ཆེ་རུ་ཕྱིན་མེད་ཟེར་བ་བརྗོད་ཡོད། འོན་ཀྱང་། དུས་ད་ལྟ་བར་ཁོང་ཚོས་སྨན་བཅོས་སྲོག་སྐྱོབ་བྱས་ཏེ། རང་ལུས་མེར་སྲེག་གཏོང་མཁན་འཚོ་གནས་ཐུབ་པ་གཅིག་ཀྱང་བྱུང་མེད། དྲ་གྲོགས་ཤིག་གིས་ཕར་དྲིས་དོན་དུ། གུང་ཁྲན་ཚོགས་པས་བརྗོད་པའི་རང་ལུས་མེར་སྲེག་གཏོང་མཁན་ལ། གཅིག་ནི་ཆོས་ལོག་པའི་ཁ་ལོ་བསྒྱུར་བ་རེད་ཅེས་བརྗོད་ཀྱི་ཡོད་པས། ངས་གུང་ཁྲན་ཚོགས་པའི་ཚོགས་མི་ཚང་མར་སྐད་ཆ་འདྲི་འདོད་བྱུང་བ་གཅིག་པོ་འདི་ནི། གལ་ཏེ་གུང་ཁྲན་ཚོགས་པར་ཚད་ལས་བརྒལ་བའི་ཡིད་དབང་འཕྲོག་ཤུགས་ཡོད་པ་དང་ཡང་། དེ་ཆོས་ལོག་པ་ཅིག་མིན་ན། ཁྱེད་ཀྱིས་ཚོགས་པའི་ཆེད་དུ་རང་ལུས་མེར་སྲེག་གཏོང་འདོད་ཡོད་དམ། གཉིས་པ་ནི། དངུལ་གྱིས་སྐུལ་འདེད་བཏང་བ་རེད་ཟེར་བརྗོད་ཀྱི་ཡོད་པས། ངས་གུང་ཁྲན་ཚོགས་པའི་ཚོགས་མི་ཚང་མར་སྐད་ཆ་འདྲི་འདོད་བྱུང་བ་གཅིག་པོ་འདི་ནི། གལ་ཏེ་གུང་ཁྲན་ཚོགས་པས་དངུལ་བཏང་སྟེ་ཁྱེད་ལ་སྐུལ་མ་གཏོང་བ་ཡིན་ཚེ། ཚོགས་པའི་ཆེད་དུ་ཁྱེད་ཀྱིས་རང་ལུས་མེར་སྲེག་གཏོང་འདོད་ཡོད་དམ་ཞེས་དྲིས་བཞག། རྒྱ་ནག་གུང་ཁྲན་གཞུང་གི་མགྲིན་པའི་ངོ་ཚ་ཁྲེལ་མེད་དང་སྐྱུག་བྲོ་བ། མ་རབས་ཐ་ཤལ་སོགས་ཀྱི་བྱེད་སྟངས་ལ་ང་ཚོས་གོམས་བཞག། གང་ཡིན་ཞེ་ན། ཁོང་ཚོ་གལ་ཏེ་འདི་ལྟ་བུའི་ངོ་ཚ་ཁྲེལ་མེད་དང་སྐྱུག་བྲོ་པོ། མ་རབས་ཐ་ཤལ་འདི་འདྲ་མེད་པ་ཡིན་ཚེ། རྒྱ་ནག་སྔ་ས་ནས་འགྱུར་བ་ཆེན་པོ་ཕྱིན་ཡོད་ཀྱི་རེད། འོན་ཀྱང་། ཁོ་ཚོ་རང་ལུས་མེར་སྲེག་གཏོང་མཁན་བོད་མིར་ནུས་པ་ཡོད་དགུ་རྩལ་སྤྲུགས་བཏོན་ནས་མིང་ནག་བསུབ་བཏང་བ་དེ་ནི། མུ་མཐུད་རང་ཉིད་རྒྱལ་ཁབ་ཀྱི་མི་མང་ལ་མགོ་སྐོར་གཏོང་བའི་ཆེད་དུ་དང་། མུ་མཐུད་འཛམ་གླིང་ཡོངས་ལ་མགོ་སྐོར་གཏོང་བའི་ཆེད་དུ་ཡིན་པ་རེད། འདིར་ཡང་ནུས་པ་ཐོན་གྱི་ཡོད་ས་རེད། དཔེར་ན། རྒྱ་ནག་གི་ཐོབ་ཐང་རྩོད་མཁན་མི་སྣ་རེ་གཉིས་འདིའི་ནང་ཚུད་དེ། རང་ལུས་མེར་སྲེག་གཏོང་མཁན་བོད་མིས་རྒྱ་ནག་གི་རྒྱ་མི་ལ་གང་བྱུང་བརྗོད་པ་རེད་དམ་ཞེས་ཟུར་ཟའི་ངང་བརྗོད་ཀྱི་ཡོད། ཡིན་ནའི། དེ་བས་གནས་ཚུལ་གསལ་རྟོགས་ཐུབ་མཁན་གྱི་མི་སྣ་ཡང་ཡོད། དཔེར་ན། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་ཏིང་བཱ་ཡོ། ཏིང་བཱ་ཡོ་ནི། འཕྲུལ་སྒྲ་དྲ་རྒྱའི་ཐོག་འཕྲུལ་སྒྲ་དྲ་རྒྱའི་ཐོག་སྐྱོན་བརྗོད་བྱ་དོན་དུ། བོད་མིས་རང་ལུས་མེར་སྲེག་གཏོང་བའི་གནད་དོན་འདིའི་ཐོག་མི་ཧ་ཅང་ཉུང་ཉུང་ཞིག་ཕུད་དེ། དེ་མིན་རྒྱ་ནག་གི་ཚང་མས་ཤེས་རྟོགས་ཡོད་པའི་ཤེས་ཡོན་ཅན་ཚོས་ཐུན་མོང་ཐོག་འབར་རྫས་འགད་རྒྱུ་ཡིན་པ་ལྟ་བུ་ཁ་ཁུ་སིམ་པོར་བསྡད་པ་དང་། འོན་པ་ལྐུགས་པ་ཡིན་ཁུལ་བྱས་ནས་བསྡད་ཡོད། ཁང་པའི་ནང་གི་གླང་ཆེན་ནི་ཁ་མི་གྲག་པར་འཇུ་བཞིན་མཉམ་འགུལ་བྱས་ཡོད། ང་ཚོ་དང་ཁོ་ཚོ། ཨོ། དགོངས་དག་ཁོ་ཚོ་དང་མི་གསོད་མཁན་ཚོ་ངོ་ཚ་རྒྱུ་མེད་པ་གཅིག་པ་རེད་ཅེས་བརྗོད་ཡོད། དངོས་གནས་རེད། འདི་ལྟ་བུའི་མིང་ནག་བསུབ་བཏང་ན། བོད་མིའི་ཁྲོད་ནུས་པ་ཐོན་གྱི་མེད་པ་གཞུང་ཕྱོགས་ཀྱིས་གསལ་པོ་ཤེས་ཀྱི་ཡོད། དེར་བརྟེན། ཉེ་ཆར་ལྷ་སའི་ཚན་པ་ཁག་ནང་ཚོགས་འདུ་བསྐོངས་ཏེ་རིམ་པ་གོང་མ་ཟེར་བའི་མཛུབ་སྟོན་ཁྱབ་བསྒྲགས་བྱས་ཡོད་པ་རེད། རང་ལུས་མེར་སྲེག་གཏོང་མཁན་སི་ཁྲོན་གྱི་བོད་ཁུལ་ནས་རང་ལྗོངས་ཀྱི་ཆབ་མདོ་ས་གནས་བར་ཁྱབ་པ་དང་། དེ་བཞིན་མཚོ་སྔོན་གྱི་བོད་ཁུལ་དུ་ཡང་ཁྱབ་ཡོད། བོད་ཁུལ་གྱི་ལྟེ་གནས་སུ་གྱུར་བའི་ལྷ་ས་དང་རྒྱང་ཐག་ཉེ་རུ་འགྲོ་གི་ཡོད་པས། ངེས་པར་དུ་སྟོབས་ཤུགས་ཡོད་ཚད་སྐུལ་སློང་བྱས་ཏེ་ལྷ་སར་དེ་ལྟ་བུའི་རང་ལུས་མེར་སྲེག་གི་དོན་རྐྱེན་སྔོན་འགོག་ནན་པོ་བྱ་དགོས་ཞེས་བརྗོད་ཡོད། དོན་དངོས་ཐོག་བོད་ཀྱི་གྲོང་ཁྱེར་དང་གྲོང་ཚོ། དགོན་པ་སོགས་མང་པོས་རང་མི་རིགས་ཀྱི་དཔའ་བོ་དཔའ་མོ་ཚོར་གསོལ་བ་སྨོན་ལམ་འདེབས་ཀྱི་ཡོད་ལ། ཐ་ན་དགོན་པ་དང་གྲྭ་ཤག་བོད་པའི་ཁྱིམ་ཚང་སོགས་མང་པོའི་ནང་ཚང་མས་རང་ལུས་མེར་སྲེག་གཏོང་མཁན་བོད་མི་རེ་རེ་འདྲ་པར་བསྒྲིགས་ནས་མཆོད་འབུལ་བྱེད་ཀྱི་ཡོད། གུས་མོས་ཟིན་བྲིས་རྡོ་རིང་སྟེང་ཁོང་ཚོའི་འདྲ་པར་བཞག་པ་དང་། ཁོང་ཚོའི་ལོ་རྒྱུས་དང་རང་ལུས་མེར་སྲེག་གཏོང་བའི་བརྒྱུད་རིམ་བྲིས་ཡོད་པས། གཞོན་སྐྱེས་བོད་མི་ཞིག་གིས་ལན་འདི་ལྟར་བཞག་ཡོད་པ་སྟེ། ངས་རང་ལུས་མེར་སྲེག་གཏོང་མཁན་སྤུན་ཟླ་རེ་རེའི་མིང་དང་རྒྱབ་ལྗོངས། བྱས་རྗེས་དང་བཅས་པ་ཚང་མ་ངའི་ཉིན་ཐོའི་ནང་བཀོད་ཡོད་ལ། ངའི་ཀླད་པའི་ནང་གཏིང་ཟབ་ངེས་པར་བྱས་ཡོད། ངས་ང་ཚོའི་མི་རིགས་ཀྱི་དཔའ་བོ་དཔའ་མོ་ཚོ་མ་བརྗེད་པ་བྱ་རྒྱུ་དང་། ཁོང་ཚོར་མཆོད་མེ་ཕུལ་ ཕུལ་བཞིན། གསོལ་བ་སྨོན་ལམ་འདེབས་ནས་སེམས་གཏིང་གི་དད་གུས་དང་གོང་བཀུར་མཚོན་པར་བྱས་ཡོད་ཅེས་བྲིས་བཞག་ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འོད་ཟེར་གྱི་ཟིན་བྲིས་ཞེས་པའི་ལེ་ཚན།